གོས་ཁ་ལ་བོད་སྐད་རྒྱབ་ན་དགའ་ས། ཨོ། ལྕེ་ལ་བ་མ་རེད། གོས་ཁ་ལ་བོད་སྐད་རྒྱབ་ན་ཡིན་ཡ་རེད། གོས་ཁ་ལ་རེད། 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 དེ་གོས་ཁ་ལ་བོད་སྐད་རྒྱབ་ན། བོད་སྐད་ཡོད་ན་ཡིག་ལས་ནག་པོ་རེད། ཡིག་ལས་ནག་པོ་ཟེར་ན་ཡིག་ལས་སྐོར་བོད་སྐད་ཕྱིན་ཚར་འདུག་རྒྱ་སྐད་ཕྱིན་སོང་བ་ནི་ཨ་ལས་ནག་པོ་རེད་ད་ག་ས་ག་ཅི་ད། རེད་ནག་པོ་འདྲ་རེད་ཤག་ནག་པོ་རེད། དེ་སྐད་ལྟ་ཡག་གི་གཟི་མིག་དགུ་དེ་རྒྱ་སྐད་རྒྱབ་ན། ཨ་ལས་ད་དེ་བྱི་རུ་རེད་ཤག་ང་ཚོ། ད་དེ་བྱི་རུ་མ་ཤ་ཚ་ཨ་ཙི། གཟི་མིག་དགུ། ཨོ་གཟི་མིག་དགུ་ཟེར་རེད་ཤག་རྒྱ་སྐད་རྒྱབ་ན། རྒྱ་སྐད་རྒྱབ་ན་ད་དེ་ག་ས་གཡས་རི་ན་ཅི་ཟེར་གི། ད་བོད་སྐད་རྒྱབ་ན་དུ་ང་ཚོ་གཟི་མིག་དགུ་བྱས། རྒྱ་སྐད་རྒྱབ་ན། རྒྱ་སྐད་རྒྱབ་ན་ད་དེ་ཨ་ཙི་ད་དེ་རིང་སྐད་རེ་ག་ལ་བྱང་མ་སོང་། ཁྱོད་སྐད་གབ་ད་ཨ་ནི་གཟི་མིག་དགུ་རྒྱ་སྐད་རྒྱབ་འབྲེལ་བ་ག་རེ་ཡོད་རེད། གཟི་མིག་དགུ་རྒྱ་སྐད་ཤེས་སོང་ཨ་གར་ས། གར་ས་ད་དེ་ཨ། གར་ས། གར་ས་ད་དེ་ཨ། ད་དེ་ཨ། བྱི་རུ་རེད། རྒྱ་སྐད་རྒྱབ་ན་གཡས་རི་ན་གཡས་རི་ན་ཟེར་གི། ད་ད་ད། ཨེམ་ཆོག་ག་ཁྲ་ད་རོ་བ། ཨེམ་ཆོག་ཁྲ་ལ་རྒྱ་སྐད་རྒྱབ་ན། ད་དེ་གར་སོ་རེད། ཨར་ཏོ། ད་དེ་བོད་སྐད་རྒྱབ་ན་མི་ཨམ་ཅོག་ཀྱང་ཁྲ་རེད་བ་མི། བོད་སྐད་རྒྱབ་ན་མི་ད་ང་ཚོ་ད་ད་བུ་བུ་རེད་སུ་ཅི་རེད་ཤག་ཡང་ཕྱི་ལོགས་ཕྱིན་ནས་དངོས་གནས་བྱས་རེད་བ། མི་སུ་ད་ཤིང་གི་སུ་འདྲ་རེད་ཡང་བུ་བུ་ཁ་ཅིག་འདྲ་ཟེར་སུ་ར་རེད་ཤག་ད་དེ་མ་ཟད་འགྲེལ་བཤད་རྒྱབ་ལ་མེད་ད་རྒྱ་སྐད་རྒྱབ་ན་ལ་མེད། ད་ཨེམ་ཆོག་ཁྲ་རྒྱ་སྐད་རྒྱབ་ན། ད་དེ་ཨར་ཏོ་ཧྲང་མེད་ཨར་ཏོ་ཧྲང་མེད་ཏེ། ཅན་འདྲི་ཅན་འདྲི་རེད་ཤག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 ་ཅན་འདྲི་ཟེར་ནི་མཛུབ་གུ་ལྟ་ཡོད་གི་ཅན་འདྲི་ས་ཨ་ལེ། གཟི་མིག་དགུ་ལ་རྒྱ་སྐད་རྒྱབ་ན། ད་དེ་ད་ཡོད་ཅེས་ཟེར། ཨ་ཙི་ད་ང་ནི། མེ་ལྕེ་རིང་པོ་དགུ་བཞག་ཨེ། མེ་ལྕེ་ག་བ་བཞག་ཅོ་ཤི། མེ་ལྕེ་ཕི་གི་ཤི། ཨོ་གུ་ནུ་ཡིས་ཐེ་སི་འགྲོ་ག་ད་མི་ཇུས་གཏོགས་པ་ས་སོ་སོ་གུ་ནུ་སོ་སོ་གོན་དེ་བ་ག་མ་ཏིང་གི་རྩོམ་པ་ལོན་ནས་ལས་གང་བྱས་པ་པ། འོ་ཐོ་ཅི་འོ་ཐོ་སི་རེད་ཤག་ད་ངས་དེ་གཟི་མིག་དགུ་ལ་རྒྱ་སྐད་ལབ་འཇུག་ག་གར་སིག་རོ་ས་པས། ཇོ་ཡོད་ཤི་རུ་ཇོ་ཡོད་ཤི། ང་ཐའི། སྐད་ག་ཅེ་མི་འདུག་ཁ་སང་གི་ནི་དུ་ཡང་ལེགས་ཏིག་ཅིག་དེ་ཡིན་པ་དངོས་གནས་བྱས། ཅི་ནམ་རྒྱུན་ལེགས་ཅིག་མེད་པས། ནམ་རྒྱུན་ལེགས་ཏིག་ཅིག་ཁ་སང་གི་ནི་ཤུགས་ལས་ས་ལས་སར་སར་ས་ལས་དོ་ལས་ལས་ཅིག་དེ་ཡིན་པ། སྐད་དེ་ག་བས་ཤི་ལས་ཀྱི་ཀྱང་དེ་སེམས་གནས་མི་ཤོག་ཨ་ནི་དེ་འདྲས་ས་ཅ་ལག་གི་དེ་ཕ་ཇེ་རི་ཇེ་ཧ་གོ་མི་འདུག་དེ་རིང་གཞི་ནས་མ་སེམས་དེ་ལོས་ལོས་ར་ཞིག་བོ་སོང་ན་ཅ་ལག་གི་འདྲས་གི་འདྲས་ན་ཇེ་རི་ཇེ་དེ་གཞི་ནས་ཧ་གོ་ག་ད་བཏང་རྒྱུ་རེད། བཏང་རྒྱུ་རེད་བཏང་རྒྱུ་རེད་བཏང་ན། ཇི་ལྟ་མེད་པའི་ཡུལ་ལུང་ཆུང་ཆུང་ཅིག་ཇི་ལྟ་མེད་པའི་ཞིང་ཐང་གྲུ་བཞི་ཅིག་ཞིང་ཐང་འདི་མཐོང་དུས་ཨ་མའི་གསུང་ཉིད་དྲན། བདག་གི་དྲན་སེམས་ཞིང་ཐང་འདི་ལ་ཆགས། ད་ག་ཞིག་ལ་ང་ད་ནས་ལས་50་ལ་ཡོད་མ་ད། མ་ར་འོང་ག་ཅི་མ་རེད། ད་འདི་གོ་འདི་གོ་ཅག་ཁར་ཐུག་གི་བཏང་ག་འདི་ཨར་ཅི་ཡག་པོ་མི་སྐད་ཚ། ཡ། ང་ཚོ་ཚང་མ་ཞིང་པ་རེད། ཞིང་པའི་བུ་ཕྲུག་ཞིག་ད་རེད། ཇེ་ཐུ་པ་སེ་བྱས་ནས་ཕ་མའི་བུ་ཕྲུག་ཡིན། ལས་ལ་བརྩོན་ཞིང་བརྩོན་ཞིང་། གངས་ཀྱི་ཆུ་ལས་རིང་བ། གཤིས་ཀྱི་བཟང་པའི་མི་གིས་ནི་ང་ཚོ་ཞིང་པའི་བུ་ཕྲུག་ཡིན། དྲུག་པའི་ཚེས་པ་4་ལ་སངས་རྒྱས་དང་བ་ཕྱིན་པས་རི་ས་མོ་པའི་དཀྱིལ་ནས་ཆོས་གྲྭ་རྙིང་པ་ཆེ་ཆོས་བདག་ཉིད་བུམ་པ་རི་ལ་མཇལ་ཡོད་བསམ་པ་མ་ཆོས། ད་ལོ་རྒན་གོག་ཚེ་ཡང་ནས་ཡང་སངས་རྒྱས་ཡོད། 长长的头发。 长长的头发。 ཡ། ད་ཁྱེད་རང་གཉིས་འཐེན་ན། ད་ནི་长长的头发， 黑黑的眼睛。 黑黑的眼睛。 好像在什么地方见过你。 走远的。 ད་ཅུང་མ། ལྕགས་རྩི་ཞིག་དེ་草原ཚ་བ་ཡོད་རེད། 山上的格斯花。 开得那美丽。 ད་ཡང་那美丽ཚ་སི་དོ། What's your name? My name is Dancing Plus. What is your job? What is your job? 哎， 很有男人味啊。 哎，再说一遍，我高兴的要，那个心脏都快吐出来了。 你长得很帅，很有男人味啊。 买。ཞེ་ས་གཅིག་པོ་འདི་བྱས་འགྲིག་པ་ལ་ཞེ་ས། ཞེ་ས། ཞེ་ས། ད་དེ་རིང་ཙམ་ཡིན་ན་མི་གང་ག་ག་ཅི་མོན་པ་ཡོད། ད་གོ་བི་ས་ཡུང་པོ་སོགས་ཤིག་ཡིན་ནས་ཡུང་པོ་ཆེན་མོ་ཡོད། ད་དེ་རིང་རྒན་གོག་ཅིག་ལ་ཆ་བཞག་ཡིན་ནས་ཁ་པར་རྒྱབ། ཅིག་གི་ཅི་བཤད་བརྙན་འཕྲིན་ལྟ་བཤད་ལ་དེ་འདྲས་རེད། རྣལ་འབྱོར་ཕ་ཡུལ་ལྷ་ས་བརྩེ་དུང་ལྡན། ཅིག་ཅར་ལ་ནི་ཡིད་འོང་ཕོ་བྲང་པོ་ཏཱ་ལ། རིན་ཆེན་ནོར་བུས་བརྒྱན་པའི་གཙུག་རྒྱན་ཡིན། འཇིག་རྟེན་འདི་ལ་བསྐྲུན་པའི་གཙུག་རྒྱན་གཙུག་རྒྱན་ཡིན། བཀྲ་ལ་ཤིས་པའི་གླུ་དབྱངས་ལེན། བཀྲ་ལ་ཤིས་པའི་གླུ་དབྱངས་ལེན། འཛམ་གླིང་ལ་ནི་ཡང་རྩེ་ལྡིང་གི་སྐྱིད་པའི་ལྡུམ་ར་ལྷ་ས་ལོ། ཐང་ཤིང་ལ་ནི་སྔོ་བའི་ནམ་མཁའ་ལ་ནི་དྲོ་ཞིང་འཇམ་པའི་ཉི་མ་ཡོད། དོ་ཤལ་སྤྲིན་བཟང་བསྐྲུན་པའི་རི་མོ་བཀྲ་ཤིས་རྟགས་བརྒྱད། ཅིག་ཅར་ཡིད་འོང་ལ་ནི་ཕོ་བྲང་དམར་པོའི། གསེར་འོད་ཕྱོགས་བཞིར་ཁྱབ་ལ་བྱུང་ལོ། ཁྱི་སྐད་ལ་ནི་ཁྱི་སྐད་ཞིང་བཟང་བྱེ་བས་ནི། ལྷ་ཡུལ་ལ་ནི་ལྷ་ཡུལ་ཅེས་བསམ་མི་འདུག་ལྷ་ཡུལ་ལ་ནི་ལྷ་ཡུལ་ཅེས་བསམ་མི་འདུག་གངས་ལྗོངས་སྐྱིད་པའི་ཡུལ་ལ། ང་ཚོ་མཉམ་འཛོམས་བྱུང་སོང་། དཔུང་པ་བསྒྲིགས་ནས་མདུན་གྱི་ལམ་དུ་བསྐྱོད། ཕ་ཡུལ་ཕུན་ཚོགས་ཡར་ནས་ཡར་དུ་འཕེལ་ཤོག་བཀྲ་ལ་བཀྲ་ཤིས་ཤོག་བཀྲ་ཤིས་ཤོག་བཀྲ་ལ་བཀྲ་ཤིས་ཤོག་བཀྲ་ལ་བཀྲ་ཤིས་ཤོག་ལ་ཧ་ལ་སི་བ་ལ་མ་ཚེ་རིང་བདེ་ཞིང་རྩ་བ་ཆེ་གི་ལ་མ་ཐ་བ་དུ་བ་ཐེ་རེ་བ་ཐ་ང་། ངོ་ཐ་བུ་བ་ལ་བ་གྲུབ་ཐོག་ཐང་དུ་བ་རྒྱལ་པོ་བ་ལ་ང་ཚེ་བ་བ་ལ་བ་ཚེ་ཚུ་བ་དུ་བ་ཐང་བུ་བ་ལ་བ་སྔོན་པའི་ས་ཏང་ད་ག་ས་དུ་ཉི་མ་དུ་བ་འདི་ལུས་གི་སྦྱིན་པའི་སུ་བ་དུ་བ་ལྷ་མོ་བ་ལ་བ་ཀླུ་ག་ར་ཞི་སོ་བ་བ་ལ་ག་དེ་ང་རྒྱ་ག་དུས་ས་ཏ་རི་ཅི་ག་ལ་བ་ཀ་བ་སུ་བ་འདྲི་མེད་ཀུན་འདི་ག་ལ་བ་ན་ང་ཅི་ག་ལ་ག་རྣམ་ཐར་ར་དུམ་ཚ་ང་ཨེ་ཅི་ག་ལ་ག་བུ་རྒྱུ་ཡིན་པའི་བ་ལ་བ་རེ་བ་ར་ད་དེ་འོ་ན་སེ་བ་ལ་ཤུ་ཅི་ཡོ། ཨ་ཡོ་ང་ཅི་ཕན་ཡོ་མ་ཧ་ཨ་ཧོ་པེ་ལ་ཨ་ལ་ས་ཧ་ཕི་ཅི་ཨོ་ཧ་ཨོ་མ་ཧ་ཀི་ལོ་ག་གོ་ཤི་ཨ་ཡ། 谢谢大家。 བརྩེ་དུང་གི་ལམ་ཐག་རིང་ཡང་མི་ཚེ་ཚེ་ལ་འཛིན་པའི་ལོ་དང་ཟླ་བ་གཉིས་ལ་རིམ་པའི་སྣང་བ་མ་བྱུང་། མུན་པའི་ལས་ལ་འཛིན་པའི། 我来是那个，那要唱一首歌啊，要那个的话唱一首歌呢。 啊，唱，可以唱。 可以唱哎，来，那唱一首歌吧。འཛམ་གླིང་ལ་ནི་གྲུ་བཞི་ན་ལ་དགའ་བའི་མི་ཡ་འཛོམས་སོང་། ཉམས་སུ་ལ་ནི་ཆུང་བའི་མི་ལ་ཆོས་ཆ་ཚང་ཞིག་གནང་དང་། ཉམས་སུ་ལ་ནི་ཆུང་བའི་མི་ལ་ཆོས་ཆ་ཚང་ཞིག་གནང་དང་། ན་ཤི། ཨ་བུ་ཡ་ཙ་ཅོ་ཏོ། ཁྱེད་ཀྱི་མ་མོ་ན་ལ་ད་ང་ཁེ་ལོ་ཀོ་ཤེ་ལ་ཆུ།